དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། རྒྱ་ཆེའི་དབུས་གཙང་མི་མང་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་། ལྷག་པར་དུ་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་དབུས་གཙང་མི་མང་ཡོངས་ཀྱི་སྙན་ལམ་དུ་གུས་པས་དེའི་གནས་ཚུལ་གཉིས་ཀྱི་སྒང་ལ་བཅར་གྱི་ཡོད། གནས་ཚུལ་དང་པོ་དེ། རྒྱལ་བ་དོན་གྱི་བདག་པོ་མཆོག་གི་བླ་ན་མེད་པའི་དབུ་མའི་ལམ་གྱི་སྲིད་བྱུས་དང་། བོད་མི་མང་སྤྱི་འཐུས་ཀྱི་སྤྱི་མོས་ཀྱིས་གཏན་འབེབས་གནང་བའི་དབུ་མའི་ལམ་གྱི་སྲིད་བྱུས། རང་བཙན་བྱོལ་ནང་ལོགས་ལ་ཨེ་ནི་ཅིག་བརྒྱ་ཆ་60་70་ཙམ་ཅིག་གིས་རྒྱབ་སྐྱོར་ཐོབ་པའི་དབུ་མའི་ལམ་གྱི་སྲིད་བྱུས་བོད་ནང་ལོགས་ནས་རྒྱབ་སྐྱོར་ཚད་མཐོ་པོ་བྱེད་ཡ་དང་། ལྷག་པར་དུ་འཛམ་བུ་གླིང་དང་རྒྱ་ནག་མི་མང་ཨེ་ནི་འཛམ་བུ་གླིང་གི་གཞུང་ཆེན་པོ་དཔོན་པོ་ཆེན་པོ་ཨེ་ནི་ཅིག་ཚན་རིག་པ་མཁས་དབང་གྲགས་ཅན་མང་ཅིག་གིས་ཚད་མཐོ་པོའི་རྒྱབ་སྐྱོར་བྱེད་སའི་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲེལ་བཤད་ལོག་པ་རྒྱག་མཁན་གྱི་ང་རང་ཚོ་དབུས་གཙང་གི་སྤྱི་འཐུས་འདི་ལ་དུས་ནམ་ཡང་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་རྒྱུ་ཡོད་མ་རེད། དེ་རིང་སླར་ཡང་ཅིག་ཞུ་འདོད་བྱུང་སོང་། ད་དབུས་གཙང་ཀླད་སྟོང་བ་ཡིན་པ་ཡིན་ན་འདི་ལ་རྒྱབ་སྐྱོར་བྱེད་ཀྱི་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ད་དབུས་གཙང་ཀླད་སྟོང་བ་མེད་ན། ཨེ་ནི་ད་ལོ་སྤྱི་འཐུས་གསར་པ་འདི་ལ་ངེས་པར་དུ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཨེ་ནི་རྩ་བའི་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ང་དང་ང་གཉིས་ཀྱི་བར་ལ་གང་གོ་འབྲེལ་བ་མེད། ཡིན་ནའི་འདི་གནད་འགག་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་ལྟའི་དུས་ཚོད་འདི་ལ་ང་ཚོ་གི་དབུས་གཙང་གི་མི་མང་གིས་ཁ་ཅིག་མ་གྲགས་པ་ཡིན་ན་མ་འོངས་པ་ལ་ཁྱུར་མིད་བཏང་ཡག་གི་ཉེན་ཁ་ཡོད་རེད། ང་རང་གི་རེ་བ་ལ། མདོ་སྟོད་རྟ་ཡི་ཆོལ་ཁ་དང་མདོ་སྨད་མི་ཡི་ཆོལ་ཁ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཆོལ་ཁ་གསུམ་གྱི་མཛད་གཙོ་ཚོ་འཛོམས་ནས་གནས་ཚུལ་འདི་ཚོ་གསལ་པོ་བཟོས་ཐུབ་ན་ཡག་པོ་འདུག་བོད་མིའི་སྒྲིག་འཛུགས་ཀྱི་དབུ་ལས་ཚོ་རྣམ་པ་ཚོ་འཛོམས་ནས་གསལ་པོ་བཟོ་ཐུབ་ན་ཡག་པོ་འདུག་ཨེ་ནི་ཁོ་ཚོས་འདི་འདྲའི་བཟོ་གི་མེད་པས་ན་ང་ཚོ་ཆོལ་ཁ་གསུམ་གྱི་མི་མང་གི་འདི་ཚོ་ཨེ་ནི་ཅིག་མ་འོངས་པ་ལ་རྙོག་དྲའི་སྒམ་ཆུང་འདི་ཚོ་མེད་པ་བཟོ་ཡག་འདི་ལ་ང་ཚོ་གི་ལག་པ་ལ་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ཅིག་དབུས་གཙང་གི་ཁོངས་གཏོགས་ཅིག་མདོ་སྟོད་ལ་ལངས་ཀྱི་འདུག་ན་རྒྱབ་སྐྱོར་བྱེད་རྒྱུ་ཡོད་མ་རེད། མདོ་སྟོད་ཀྱི་ཁོངས་གཏོགས་ཅིག་དབུས་གཙང་ལ་ལངས་ཀྱི་ཡོད་པ་ཡིན་ན་ཕལ་ཆེར་ལངས་མཁན་དེ་འདྲ་ཡོང་གི་མ་རེད། མི་ཚེ་ནང་ལ། གལ་སྲིད་བྱུང་པ་ཡིན་ན་རྒྱབ་སྐྱོར་བྱེད་རྒྱུ་ཡོད་མ་རེད། མདོ་སྨད་ཀྱི་ཁོངས་གཏོགས་ཅིག་དབུས་གཙང་ལ་ལངས་ཀྱི་འདུག་ན་རྒྱབ་སྐྱོར་བྱེད་རྒྱུ་ཡོད་མ་རེད། མདོ་སྨད་ཀྱི་ཁོངས་གཏོགས་ཅིག་མདོ་སྟོད་ལ་ལངས་ཀྱི་འདུག་ན་རྒྱབ་སྐྱོར་བྱེད་རྒྱུ་ཡོད་མ་རེད། ཡིན་ནའི་ད་ལྟ་བར་དུ་ད་ཁག་གཅིག་གིས་བསམ་བཞིན་དུ་བྱེད་པ་རེད། ཁག་གཅིག་བསམ་བཞིན་དུ་བྱས་པ་འདི་ནང་ལོགས་ལ་དགོངས་སྐོར་ཐེབས་ཡོང་གི་རེད། མི་མང་ཚོ་ལ་ངས་ཞུ་ཡག་གང་མེད། མི་རེ་ཟུང་གཅིག་གིས་སྒང་ལ་བསྡད་མཁན་རེ་ཟུང་གཅིག་གིས་ཨེ་ནི་ང་ཚོའི་ཆབ་སྲིད་ནག་པོ་འཁྲབ་ནས་ང་ཚོའི་གི་ཆོལ་ཁ་གསུམ་གྱི་མི་མང་འདི་ཨེ་ནི་ཅིག་ཞོ་ནང་བཞིན་ཉལ་བ་འདི་འོ་ཐུག་པ་ནང་བཞིན་དཀྲུག་གི་ཡོད་རེད། ཨེ་ནི་འོ་མའི་རྒྱ་མཚོ་ནང་ལ་ཁྲག་གི་ཐིགས་པ་རྒྱག་གི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་རེད་པ། ད་ང་རང་ཡིན་ནའི་དབུས་གཙང་གི་ཁྱབ་ཁོངས་ཅིག་རེད། རྣམ་པ་ཚོ་མདོ་སྟོད་ཡིན་པ་ཡིན་ནའི་རེད། མདོ་སྨད་ཡིན་པ་ཡིན་ནའི་རེད། རྣམ་པ་ཚོ་ལ་འདི་འདྲའི་བྱུང་པ་ཡིན་ན་རྣམ་པ་ཚོ་གིས་གསུང་གི་རེད། གསུང་དགོས་ཀྱི་ཡོད་རེད། ཧམ་པ་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད། དངོས་ཡོད་གནས་ཚུལ་མཐུན་པ་གསུང་དགོས་ཡ་འདི་ང་ཚོ་བཙན་བྱོལ་བ་ལ་གནས་པའི་མི་མང་གི་ལས་འགན་རེད། ང་ཚོའི་སྒལ་པ་སྒང་ལ་ཡོད་རེད། ངས་ལབ་དགོས་ཡ་འདི། དེ་རིང་ང་རང་ཚོ་ཆོལ་ཁ་གསུམ་གྱི་ནང་ལོགས་ལ་མ་འོངས་པ་ལ་རྙོག་དྲའི་སྒམ་ཆུང་འདིའི་རིགས་མ་བྱུང་ན་བསམ་ནས་ཞུས་བསྡད་ཀྱི་ཡོད། འོ་འདི་སོང་ཙང་རྣམ་པ་ཚོ་གིས་དགོངས་པ་ལྡོག་ཕྱོགས་ནས་མ་བཞེས་རོགས་གནང་ཞུ་ཡ་ཡིན། ངས་དུས་དང་རྣམ་པ་ཀུན་ཏུ་བོད་སྤྱི་པ་སྤྱི་དང་བོད་མི་རིགས་སྤྱི་ལ་བསམ་བློ་བཏང་ནས་སྐད་ཆ་བཤད་བསྡད་ཀྱི་ཡོད། ཡིན་ནའི་མི་རེ་ཟུང་གིས་འདི་ཁྱོན་ནས་སྣང་བ་འགྲོ་མ་རེད། ག་རེ་ཟེར་ན། ཁོ་ཚོ་བོད་སྤྱི་པ་ཟེར་ཡ་ཅིག་དང་བོད་མི་རིགས་ཟེར་ཡ་དེ་བསམ་བློ་འཁོར་གྱི་ཡོད་མ་རེད། ཁོ་ཚོའི་གྲངས་དེ་ཆོལ་ཁ་བྱེ་བྲག་པ་ཅིག་མ་གཏོགས་བསམ་བློ་འཁོར་གྱི་ཡོད་མ་རེད། ཆོལ་ཁ་བྱེ་བྲག་པའི་བསམ་བློ་འཁོར་གྱི་ཡོད་མ། ཁོ་རང་ཚོ་སྒང་ལ་བསྡད་མཁན་མི་ངན་རེ་ཟུང་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཆོལ་ཁ་བྱེ་བྲག་པའི་མི་དེ་གས་ཚང་མ་གཡང་ལ་གཡུག་གི་ཡོད་རེད། འདམ་ལ་ཚུད་ཀྱི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་ཐོག་མ་བོད་ནས་ཡོང་དུས་ཙ་ནས་ནི་ང་རང་ཚོ་བོད་ནས་སླེབས་མཁན་ཚང་མ་ལ་འདི་འདྲའི་ཨེ་ནི་ཅིག་བསམ་བློ་འདི་འདྲའི་སུ་ཞིག་ལ་ཡོད་མ་རེད། དེའི་སླད་ནི་མི་ངན་རེ་ཟུང་ཅིག་གིས་བཟོས་བཞག་པ་རེད། དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་འདུག་ཞུ་ཡ་ཡིན། ད་ངས་དབུས་གཙང་མི་མང་ཚོ་ལ་ཞུ་དགོས་ཡ་དེ་ག་རེ་ཟེར་ན། ད་ས་བཀྲ་འདི་ནག་ཆུ་གི་ས་བཀྲ་རེད། རེད་བ། ནག་ཆུ། ནག་ཆུ་ཡིན་པ་ཟེར་བ་འདི་ང་རང་ཚོ་དབུས་གཙང་གི་ཁྱབ་ཁོངས་ཡིན་པ་སྨོས་མེད་རེད། བོད་ནང་ལོགས་ཀྱི་མཁས་པ་ཚང་མས་ཁ་གཅིག་གྲགས་རེད། བཙན་བྱོལ་ནང་ལོགས་ཡོད་མཁན་གྱི་མཁས་པ་ཚང་མས་ཁ་གཅིག་གྲགས་རེད། ཨེ་ན་དཔེར་ན། ཡོངས་གྲགས་ཀྱི་དམངས་སྲོལ་གྱི་ཁ་ནང་ལོ་རྒྱུས་ཀྱི་ཨེ་ནི་ཚད་འཛིན་དེ་ག་འདྲས་ཅིག་ལ་བཞག་ཡོང་དགོས་ཟེར་ན། སྤྱི་མོས་རང་གི་ད། སྟོད་མངའ་རིས་ནས་སྨད་སོག་ལ་སྐྱ་བོ་བར་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ལབ་དགོས་རེད། འདི་སོང་ཙང་། ད་དེང་སང་ནག་ཆུ་ནས་ཨེ་ནི་འབྲི་རུ་ནས་མདོ་སྟོད་ལ། མདོ་སྟོད་ཀྱི་སྤྱི་འཐུས་ལ་བཞག་མཁན་འདུག་ཨེ་ནི་ཨ་མདོ་གི་དེ་ནས་མདོ་སྟོད་ལ་སྤྱི་འཐུས་བཞག་མཁན་འདུག་ད་དེ་ཚོ་དངོས་གནས་ཁོ་རང་གི་མ་འོངས་པ་ལ། ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། མདོ་སྟོད་སྤྱི་འཐུས་བཞེངས་མཁན་རྣམ་པ་ཚོ་ཡིན་ནའི་དགོངས་པ་བཞེས་དགོས་ཀྱི་ཡོད་རེད། རེད་པ། ཨ་ནི་འདི་འདྲའི་བྱས་པ་ཡིན་ན། ཨ་ནི་མ་འོངས་པ་ལ་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཐུག་པ་ནང་བཞིན་འཁྲུག་ཡག་རྙོག་དྲའི་སྒམ་ཆུ་ཆགས་ཡག་ཉེན་ཁ་འདུག་ད་འདི་ད་ང་བྱེད་ཀྱི་མེད་བསམ་བློ་བཏང་དགོས་རེད། ད་ཁྱེད་རང་གིས་སྤྱི་འཐུས་ལ་ལངས་ཡག་དེ་ཡང་བོད་ཀྱི་བསྟན་པ་ཆབ་སྲིད་ཆེད་དུ་བཞེངས་ཀྱི་ཡོད་ཀྱི་རེད། བསྟན་པ་ཆབ་སྲིད་ཆེད་དུ་བཞེངས་ཀྱི་ཡོད་པ་ཡིན་ན། བཞེངས་པའི་མཉམ་དུ་འདི་ལ་ཨ་ནི་ཅིག་ལུང་པ་ཟླ་དྲུག་འབུ་དྲུག་བཟོ་ཡག་གི་འཆར་གཞི་ཅིག་སོང་རེད། ལུང་པ་ཟླ་དྲུག་འབུ་དྲུག་ཡོང་ཡག་ཅིག་ཡོང་གི་ཡོད་པ་ན་ཁྱེད་རང་ཚོ་སྤྱི་འཐུས་ལ་བཞེངས་རྒྱུ་ཡོད་མ་རེད། དེ་མ་ཡིན་པ་བོད་བསྟན་པ་ཆབ་སྲིད་ཆེད་དུ་ལས་ཀ་བྱས་མང་པོ་ཞེ་པོ་ཅིག་ཡོད་རེད། ད་རྐང་བསམ་བཞིན་དུ་ཆོལ་ཁ་གསུམ་མདོ་སྟོད་དང་དབུས་གཙང་དང་འདི་ཚོའི་བར་ལ་ཐུག་པ་ནང་བཞིན་དཀྲུག་ཡག་གི་ཆེད་དུ་ལངས་ཀྱི་ཡོད་པ་ནི་ད་འདི་ཆོལ་ཁ་གསུམ་གྱི་མི་མང་གི་དགོངས་པ་བཞེས་ཡག་རེད། རེད་པ། དེ་འདྲ་སོང་ཙང་རྣམ་པ་ཚོ་ཀུན་སློང་འདི་འདྲའི་རྩ་བ་ནས་ཡོད་ཀྱི་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོས་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་ད་ང་དེ་ང་རང་དབུས་གཙང་པ་རེད། དབུས་གཙང་པའི་ས་ཆའི་རྒྱ་ཁྱོན་དང་ས་ཆའི་གནས་བབ་འདི་ལ་དབུས་གཙང་གི་མི་མང་གིས་བདག་པོ་རྒྱག་དགོས་ཀྱི་ཡོད་རེད། མདོ་སྟོད་མི་མང་གིས་མདོ་སྟོད་མི་མང་གི་ས་ཆའི་གནད་དོན་སྒང་ལ་རྩོད་དགོས་ཀྱི་ཡོད་རེད། ཨེ་ནི་མདོ་སྨད་མི་མང་གིས་མདོ་སྨད་མི་མང་གི་ས་ཆའི་གནད་དོན་སྒང་ལ་རྩོད་ནས་ང་རང་ཚོ་ཆོལ་ཁ་གསུམ་གྱི་བོད་ཟེར་ཡག་འདི་སྒང་ལ་རྩོད་དགོས་ཀྱི་ཡོད་རེད། འོ་འདི་འདྲས་རེད། འདི་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ངས་དབུས་གཙང་མི་མང་ལ་ཞུ་གི་ཡིན། ད་དགེ་བཤེས་བློ་བཟང་བསམ་གྲུབ་ལགས་ནག་ཆུ་བཀྲུས་ནས་མི་དག་པའི་མི་ཅིག་རེད། དབུས་གཙང་གི་ཁོངས་གཏོགས་བཀྲུས་ནས་མི་དག་པའི་མི་ཅིག་རེད། ད་ད་ལོ་ང་ཚོ་ཁོང་ལ་འོས་མ་བླུགས་པ་བྱས། དཔེར་ན་དབུས་གཙང་གི་ཁོངས་གཏོགས་ཨ་ནི་མདོ་སྟོད་ལ་བཞེངས་མཁན་བུ་མོ་འདི་ལ་འོས་ཡང་མཐོ་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་ད་དེ་ཚོ་ཚང་མ་ང་ཚོ་བསམ་བློ་ཡག་པོ་བཏང་དགོས་པ་རེད། ད་ལོ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ཡ་ཚད་མཐོ་པོའི་འོས་བླུག་དགོས་པ་རེད། དབུས་གཙང་ནང་ལོགས་ནས། རེད་པ། ད་དབུས་གཙང་ནང་ལོགས་ནས་མི་རེ་ཟུང་ཅིག་གིས་རང་གི་བོད་ཟེར་ཡག་འདི་ལ་དང་པོ་བོད་རྒྱལ་ཁབ་ཟེར་ཡག་དེ་རྩོད་པར་བྱ་བ་ལ་དང་པོ་དབུས་གཙང་མདོ་སྟོད་མདོ་སྨད་འདི་གྱད་ཀྱི་རང་བཞིན་དེ་གྲུབ་དགོས་པ་རེད། འོ་མི་གཅིག་བཟོ་བ་ལ་ཕ་མ་གཉིས་མཉམ་དུ་མེད་པ་ལ་མི་གྲུབ་ཐབས་ཡོད་མ་རེད། འདི་ནང་བཞིན་བོད་གྲུབ་པར་བྱ་བ་ལ། མདོ་སྟོད་དང་མདོ་སྨད་དབུས་གཙང་དེ་གསུམ་མཉམ་དུ་གྲུབ་དགོས་པ་རེད། འདི་སོ་སོ་སོ་གི་ཐོབ་ཐང་ཐོབ་ཁུངས་འདི་སོ་སོ་སོ་གི་བདག་ཉར་བྱས་པའི་ཐོག་ནས་བོད་ཀྱི་བསྟན་པ་ཆབ་སྲིད་ལ་མཉམ་རུབ་ཀྱིས་ཞབས་འདེགས་ཞུ་དགོས་ཀྱི་ཡོད་རེད་མ་གཏོགས། དབུས་གཙང་གཅིག་པོ་གིས་བོད་ཀྱི་བསྟན་པ་ཆབ་སྲིད་ལ་ཞབས་འདེགས་ཞུ་ཐུབ་ཀྱི་མ་རེད། མདོ་སྨད་གཅིག་པོ་གིས་བོད་ཀྱི་བསྟན་པ་ཆབ་སྲིད་ལ་ཞབས་འདེགས་ཞུ་ཐུབ་ཀྱི་མ་རེད། མདོ་སྟོད་གཅིག་པོ་གིས་བོད་ཀྱི་བསྟན་པ་ཆབ་སྲིད་ལ་ཞབས་འདེགས་ཞུ་ཐུབ་ཀྱི་མ་རེད། ཡུ་ནི་ཊི། གཅིག་སྒྲིལ་གྱི་སྒང་ནས་མཉམ་བྱེད་ཐུབ་ཀྱི་རེད། ད་གཅིག་སྒྲིལ་ཡོང་བར་བྱ་བ་ལ་དང་པོ་དེ་ང་རང་ཚོ་གི་སོ་སོ་སོ་གི་ཨ་ནི་ཅིག་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ས་ཆའི་ཚད་འདིའི་ནང་ལོགས་ནས་ཨ་ནི་སོ་སོའི་ཆོལ་ཁའི་ཁོངས་ལ་མི་བཞེངས་དགོས་ཀྱི་ཡོད་རེད་མ་གཏོགས། ཆོལ་ཁ་གཞན་གཅིག་གི་ནང་ལོགས་ནས་ཨ་ནི་ཆོལ་ཁ་གཞན་གཅིག་ལ་ཕར་བཞེངས་པ་ཡིན་ན་འདི་མ་འོངས་པ་ལ་རྙོག་དྲའི་སྒམ་ཆུང་དགྲ་བོ་རྒྱ་དམར་ལ་དགོས་ཡག་གི་ལག་ཆ་ངོ་མ་དེ་འདི་ཆགས་ཀྱི་རེད། འདིས་ང་ཚོའི་བར་ལ་ཐུག་པ་ནང་བཞིན་དཀྲུག་གི་རེད། དེ་འདྲ་སོང་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་ཡོད་པའི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་མ་རེད། ལོ་50 60གཞུག་གུ་ལ་སྨན་པ་སྟག་རག་གིས་ལབ་ཀྱི་འདུག་ཟེར་རྣམ་པ་ཚོ་ཐུགས་ལ་དགོངས་ཤོག་ཨ། འདི་དུས་ཁོས་ལབ་ཤག་ཟེར་བྱུང་གི་རེད། དེ་འདྲ་སོང་ཙང་ཨ་ནི་དེ་དུས་འགྱོད་པ་མེད་པ་ཅིག་ང་ཚོ་གནང་དགོས་ཀྱི་ཡོད་རེད། འདི་ངའི་སེམས་གཏིང་གི་རེ་བ་ཅིག་ཡིན། རེད་པ། དེ་འདྲ་སོང་ཙང་ད་ང་ཚོ་ད་ལོ་དབུས་གཙང་མི་མང་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་དབུས་གཙང་མི་མང་ཀླད་སྟོང་བ་བྱེད་འདོད་མི་འདུག་ན། དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ངེས་པར་དུ་འོས་བླུག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མདོ་སྟོད་མི་མང་གི་ངོས་ནས་ཡིན་ནའི་ང་རང་ཚོ་ཆོལ་ཁ་གཉིས་ཆོལ་ཁ་གསུམ་འདི་ཨ་ནི་ཅིག་འོ་མ་ནང་བཞིན་འདྲེས་པ་འགྲོ་འདོད་ཡོད་པ་ཡིན་ན། མདོ་སྟོད་ཀྱི་ཁོངས་ནས་དབུས་གཙང་ལ་གཅིག་ལངས་པ་ཡིན་ན་རྣམ་པ་ཚོས་ད་ག་རང་གསུང་གི་རེད། ང་མོས་མཐུན་ཡོད། གསུང་དགོས་ཀྱི་ཡོད་རེད། ང་ཚོ་དབུས་གཙང་མི་མང་གིས་མདོ་སྟོད་ཀྱི་ནང་ལོགས་ནས་དབུས་གཙང་ལ་མི་གཅིག་སླེབས་པ་ཡིན་ན་ང་ཚོས་རྒྱབ་སྐྱོར་རྩ་བ་ནས་བྱེད་རྒྱུ་ཡོད་མ་རེད། འོ་དེ་རེད། ཡང་མེད་ན་ང་རང་ཚོ་ཆོལ་ཁ་གསུམ་ཀ་མདོ་སྟོད་ཡིན་པ་ཡིན་ནའི་རེད། མདོ་སྨད་ཡིན་པ་ཡིན་ནའི་རེད། དབུས་གཙང་ཡིན་པ་ཡིན་ནའི་རེད། ཁ་སང་གོང་ལ་ངས་བཤད་པ་ཡིན། ང་ཚོ་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་འོས་ཤོག་བླུག་སྟངས་ཀྱི་སྒྲོམ་གཞི་དེ་འགྱུར་བ་ཅིག་བཏང་དགོས་འདུག་སྲིད་སྐྱོང་ནང་བཞིན་ཆོལ་ཁ་གསུམ་གྱི་མི་10 10 10གདམ་ཡག་ཡོད་པ་བཟོ་དགོས་འདུག་ཨ་ནི་འདི་བྱུང་པ་ཡིན་ན་ཨ་ནི་ས་ཆའི་གནད་དོན་འདི་སྒང་ལ་རྩོད་པ་འདི་མ་འོངས་པ་ལ་ལྷག་གི་མ་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་གཅིག་གནད་འགག་ཆེན་པོ་རེད། ད་དབུས་གཙང་མི་མང་གཟིགས་ཤོག་ཨ། དབུས་གཙང་མི་མང་གིས་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་དབུས་གཙང་མི་མང་གིས་ངེས་པར་དུ་གཟིགས་ཤོག་ཨ། འོ་འདི་ང་རང་ཚོ་དབུས་གཙང་གི་ས་བཀྲ་རེད། ད་ངས་ད་ལོ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་འོས་བླུག་དགོས་འདུག་ཟེར་ཡག་གི་རྒྱུ་མཚན་གནད་འགག་དེ་འདིར་ཐུག་གི་ཡོད་རེད། ས་སྒང་ལ་ཡོད་པ་ས་འདི་ལ་གནད་དོན་འདིའི་སྒང་ལ་རྩོད་པ་ཆ་ལྷག་སོང་ན་ས་འདི་སྒང་ལ་ཡོད་པའི་མི་དང་རྒྱུ་ནོར་དང་བཅས་པ་ཐམས་ཅད་གཞན་ལ་ཤོར་གྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ས་འདི་བདག་པོ་རྒྱག་དགོས་ཀྱི་ཡོད་རེད། བདག་པོ་མ་བརྒྱབ་པ་ཡིན་ན། ང་ཚོ་དབུས་གཙང་མི་མང་གི་ནོར་འཁྲུལ་ཆེ་ཤོས་དེ་རེད། བོད་མིའི་སྒྲིག་འཛུགས་ཀྱིས་ནས་འདི་ལ་བདག་ཉར་མ་བྱས་པ་ཡིན་ན་གནད་དོན་འདི་གསལ་པོ་མ་བཟོས་པ་ནས་བོད་མིའི་སྒྲིག་འཛུགས་ལ་ཡིན་ནའི་མ་འོངས་པ་ལ་མིང་ཆད་རག་གི་རེད། ད་ག་ནང་བཞིན་ད་ལྟ་འདི་དབུས་འོས་བསྡུ་ལས་ཁུངས་ཀྱི་མི་ཚེའི་ནང་ལ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ བྱུང་མ་མྱོང་བའི་ཨ་ནི་ནག་ཐིག་གཉིས་པ་དེ་ཆགས་ཀྱི་ཡོད་རེད། དེ་སྔ་གཅིག་བྱུང་ཚར་འདུག་ད་ཡང་བསྐྱར་དེ་འདྲས་བྱས་པ་ཡིན་ན་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་དབུས་གཙང་མི་མང་གཟིགས་ཤོག་དབུས་གཙང་གི་ས་ཆའི་རྒྱ་ཁྱོན་འདི་རེད། དེའི་ནང་ལོགས་ནས་ནག་ཆུ་ས་ཆ་ཆེ་ཆུང་ག་འདྲས་འདུག་གཟིགས་དང་། དབུས་གཙང་དུམ་བུ་གསུམ་ལ་བཏང་བའི་ཕལ་ཆེར་ཆ་གཅིག་ལྷག་ཙམ་ཅིག་ནག་ཆུ་རེད། ད་མི་རེ་ཟུང་ཅིག་གིས་བྱེད་ཀྱི་ཡོད་རེད། མདོ་སྟོད་རྒྱ་ཆེའི་མི་མང་ལ་ང་ཞུ་ཡ་མེད། མི་རེ་ཟུང་ཅིག་གིས་འཁྲབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་འགྲོ་ལ་འཇུག་གི་ཡོད་མ་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཆོལ་ཁ་གསུམ་མཉམ་དུ་འགྲོ་དགོས་རེད། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་གསུང་ཡག་གི་རྒྱལ་བ་རིན་པོ་ཆེས་གསུངས་བཞག་པའི་བཀའ་མོལ་འདི་ཁོང་ཚོ་ལ་ཌའི་ཇེསི་ཆགས་ཀྱི་ཡོད་མ་རེད། དེ་ཚོ་ཡག་པོ་བྱུང་ཡོད་ན་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་མཛད་པ་དང་མཚན་ཡོང་གི་རེད་བསམ་གྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལས་ལྷག་ག་ང་རང་ཚོ་ཆོལ་ཁ་གསུམ་གྱི་མི་དེ་གྱད་ལ་ཁེ་བཟང་རག་གི་རེད། དེ་འདྲ་སོང་ཙང་ང་ཚོ་དབུས་གཙང་མི་མང་གིས་ད་ལོ་ངེས་པར་དུ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་ནང་ལོགས་ནས་ཨ་ནི་དབུས་གཙང་མི་མང་གིས་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ངེས་པར་དུ་འོས་ཚད་མཐོ་པོ་ཅིག་བླུག་དགོས་ཀྱི་འདུག་ངེས་པར་དུ་དབུས་གཙང་གི་འོས་ཨང་རིམ་བཞི་པ་ལྔ་པ་དྲུག་པ་དང་པོ་མ་བྱུང་བ་ཡིན་ན་འདི་ནང་བླུག་དགོས་ཀྱི་འདུག་ཟེར་བ་དེ་གཅིག་ཞུ་འདོད་བྱུང་སོང་། རྒྱ་བལ་འབྲུག་གསུམ་ལ་ཞལ་བསྡད་མཁན་གྱི་དབུས་གཙང་མི་མང་གིས་ད་ལོ་དགེ་བཤེས་བློ་བཟང་བསམ་གྲུབ་ལགས་ལ་ངེས་པར་དུ་རྣམ་པ་ཚོས་འོས་ཅིག་མ་བླུགས་པ་ཡིན་ན། འདི་ང་ཚོ་ང་གིས་བཤད་དགོས་ཡ་ཚང་མ་བཤད་ཡོད། ཨ་ནི་འདི་མི་མང་ལག་པ་ལ་ཡོད་རེད། དེ་འདྲ་སོང་ཙང་ངས་ཡིད་ཆེས་བྱེད་ཀྱི་ཡོད། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་དབུས་གཙང་གི་རྩ་བའི་བརྒྱ་ཆ་99དང་ཚེག་9གིས་བླུག་གི་རེད། ཡིན་ནའི་འདིའི་བར་ལ་ཡང་སྐབས་རེ་སྐབས་རེ་སྤྱི་ཚོགས་དཀྲུག་མཁན་རེ་ཟུང་གིས་ཡང་དཀྲུག་སྲིད་ཀྱི་རེད། དེ་འདྲ་སོང་ཙང་དེ་ཚོའི་མགོ་སྐོར་བ་ལ་མ་ཚུད་པ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་མདོ་སྟོད་ཡིན་པ་ཡིན་ནའི་དེ་འདྲའི་བྱུང་བ་ན་ཁོ་ཚོས་རྩ་བ་རང་ནས་བཞག་གི་མ་རེད། མདོ་སྨད་ཡིན་པ་ཡིན་ནའི་དེ་འདྲའི་བཞག་ཚར་ཐོག་ད་འདི་ཁོ་རང་ཚོ་དེ་དུས་རྙོག་དྲ་མང་པོ་ལྷག་རེད་ཟེར་གྱི་འདུག་དེ་དུས་ངེད་ཚོ་ཧ་གོ་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་རབ་སོང་རབ་ལ་བྱུང་བ་ཡིན་ན་མཐའ་དོན་དེ་ངས་ཆོལ་ཁ་གསུམ་གྱི་ཨ་ནི་མདོ་སྟོད་རྟ་ཡི་ཆོལ་ཁ། མདོ་སྨད་མི་ཡི་ཆོལ་ཁ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཆོལ་ཁ་གསུམ་གྱི་མཛད་གཙོ་རྣམ་པ་དང་ཆོལ་ཁ་གསུམ་གྱི་མི་མང་གིས་ངེས་པར་དུ་གནད་དོན་འདི་ངེས་པར་དུ་གསལ་པོ་ཅིག་མ་བཟོས་པ་ཡིན་ན། སོ་སོ་སོའི་ཁྱབ་ཁོངས་ནང་ནས་སུ་ལངས་ཀྱི་ཡོད་པ་ཡིན་ནའི་རྣམ་པ་ཚོ་གིས་རྒྱབ་སྐྱོར་བྱེད་དགོས་རེད། ཡིན་དང་ཡིན། སོ་སོའི་ཁྱབ་ཁོངས་མིན་པ་ནས་གཅིག་ལ་སླེབས་སོང་ན་ད་འདི་མ་འོངས་པ་ལ་ང་ཚོ་སྤྱི་ཚོགས་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་རྩ་བ་རང་ནས་ཞལ་བཞེས་གནང་རྒྱུ་ཡོད་མ་རེད། ཆོལ་ཁ་སོ་སོའི་བར་དུ་ལ་ཕར་ཚུར་འབྲེལ་བ་གནང་དགོས་ཀྱི་འདུག་དེ་འདྲའི་མ་གནང་ཡིན་ན་ཨ་ནི་ང་ཚོའི་བོད་ཀྱི་བདེན་མཐའ་སེལ་རྒྱུ་ཕར་ཙམ་བཞག་དང་པོ་ང་རང་ཚོ་ནང་ལོགས་ལ་གཙང་མ་བཟོས་མ་ཚར་ལྷག་གི་རེད། ད་རྙོག་དྲ་གསར་པ་ཅིག་ཐོན་ཡོང་གི་འདུག་ཨ། འོ་དེ་འདྲས་ད་དུང་མ་འོངས་པ་ལ་ད་ལྟ་སྐུ་རྒྱལ་བ་དོན་གྱི་བདག་པོ་མཆོག་སྐུ་འཚོ་བཞུགས་ལ་གཟིགས་པ་ཁྲོམ་མེ་བཞུགས་ཡོད་རེད། སྟོན་པ་གཉིས་པ། དེ་འདྲས་ཏོག་ཙམ་ལངས་ཡོང་གི་འདུག་ཨ། ད་ཁོང་གི་སྐུ་ཚེ་ལ་ཅིག་འཕེན་པ་རྫོགས་པ་ལྟ་བུ་བྱུང་མིན་ན་ལོ་30 40 50གཞུག་གུ་ལ་ཨ་ནི་ག་རེ་ཅིག་ད་འབྱུང་པོ་རོ་ལངས་ཚང་མ་ལངས་ཡོང་གི་རེད། ད་ཡིན་ནའི་སྟབས་ཡག་ག་དེ་ལ་དེའི་སྐབས་ལ་འབྱུང་པོ་རོ་ལངས་མང་པོ་ཅིག་མེད་པ་ཆགས་ཀྱི་རེད། ཡིན་ནའི་དེའི་འབྱུང་པོ་རོ་ལངས་ཀྱི་ཨབ་ཕྲུག་དེ་འདྲས་རེ་ད་རེ་ཟུང་བསྡད་ཀྱི་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ཆོལ་ཁ་གསུམ་གྱི་ནང་ལོགས་ལ་འབྱུང་པོ་རོ་ལངས་དེ་ཚོ་ང་ཚོས་རྩ་བ་རང་ནས་གོ་སྐབས་སྤྲད་རྒྱུ་ཡོད་མ་རེད། འོ་དེ་གཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།